ང་འོ་དེ་ན་བཀའ་ཤག་གི་མོ་རང་རང་ཐུག་ཅིག་ད་བྲིས་ཡོད་ར། ཨ་ནི། དེ་ཡང་དེ་བོད་གཞུང་ནས་ཅིག་གི་ད་གྲོང་པ་མེད་མོ་ན་ལི་དང་ཀུ་ལུ་རྒྱ་རྒྱབ་ལ་ཡ་སྒོར་མོ་50000་ཅིག་སླེབས་བསྡད་ཤག་ཨ་ནི་50000་དེ་གི་ང་ཚོར་གའི་ཁེ་བ་ཟེར་མི་འདུག་ང་ལི་ཁང་པ་པུ་ར་ལ་གོ་ཆུས་ཁྱེར་ཁང་པ་འགོ་ཚུགས་ས་མེད་ཀྱོག་དེ་ང་གཅིག་པོ་ཡིན། ད་གོར་ཙང་ཀུན་གྱི་ཆུ་རགས་དེ་མ་བརྒལ་ན་ནང་ག་དེ་བཟོས་འོ་ད་མ་རེད། བསམ་བློ་བཏང་ཡ་རོ་ཡ། དེ་ནི་མ་ག་ཨ་འདིར་ད། ད་གལ་སྲིད་འདི་ནི་མ་ཆུ་རགས་འདུག་ཟིན་ན་RCC་བླངས་སོང་ན་ཨ་ནི་ད་ཁོང་ཚོ་དེ་ལས་ཀ་དེ་འགོ་བཙུགས་ན་ད་དེ་བཟོས་ཀྱི་ཡོད་རོ། ད་ནང་ཐིགས་པ་ཕྱེད་ཀ་ཞིག་ལྷག་ཡོད་རོ། དེ་གི་མ་མ་ལུགས་ས་དེ་རུམ་ཅིག་ཡོད་རེད། དེ་གི་མ་ལུགས་ས་ཤག་ད་ཁ་སང་ཆུ་ཡི་རྐྱེན་ན་འདུག་རེད། ཨ་ནི་མདུན་གྱི་ལྕགས་དེ་གིན་ཚང་མ་ཡོད་ཁར་དེ་རོ། ཨོ་ཚང་མ་ལོ་ལ་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་རྒྱབ་སྐྱོར་གནང་མཁན་ཚང་མ་གིས་ཧང་སང་ཡ་གི་ཡོད་རོ། ཡག་པོ་བྱས་ནས་ང་ལ་སཔོར་ཊི་བྱེད་སོང་། ང་ཚོ་ཀུ་ལུ་ལུ་གུ་ཞིག་བྱས་ལ། ཨ་ནི་དེ་མ་ཟད་ད་ལྟ་པ་ཏར་མེལ་གྱི་ངས་བརྙན་ཐུང་ཞིག་བརྒྱབ་ཡོད་རོ། ཁ་སང་ཨ་ནི་འོང་དེ་བས་དཔེ་མ་སྲིད་རྒྱབ་སྐྱོར་ཡག་པོ་གནང་ཤག་ར། དེ་དཀའ་ངལ་དེ་ད་ལྟ་འདི་གཅིག་པོ་གཅིག་མ་རེད་ར། ལོ་ལྟར་རེ་ཞིག་ད་ཁྲིད་དེ་བ་འགྲོ་རེད། ཨ་ནི་འོང་ཅིང་ད་ང་ཚོ་ཤུགས་རྒྱག་དེ་མེད་འདི་RCC་དོ། འོ་དེ་ཚིག་དོན་དེ་བླང་ཡ་དེ་འོ་དེ་ལ་ཅིག་ཤུགས་རྒྱག་དགོས་ར། ཨ་ནི་ཡ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་དཔེ་མ་སྲིད་ཐུགས་རྗེ་ཆེ་ལགས་ར། ད་ད་ནང་ང་དེ་ནི་ཡ་སློབ་གྲྭ་ནང་ཞིག་འགྲོ་ཡ་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ལ་ཡ། ཡ་ད་དེ་འདྲ། ཁ་སང་ཆུ་ཆེན་པོ་ཆེ་ག་དེའི་བུ་དེ་སླེབས་རོ། ཆུ་གི་དེ་འདྲ། དེ་ཀི་རེ་ཊི་རྒྱག་ཤེས་དོ། དེ་ཚང་མ་མར་བླུགས་འདུག་འདི་ངས་འདི་ཀི་རེ་ཊི་དེ་ལ་ཡོད། འདི་ནས་མར་བླུགས་སོང་རོ། ད་དེ་འདྲ་ང་ཚོ་གི་RCC་དེ་འདི་འདུག་ད་29000་ས་ད་ངས་དེ་འདྲ་ངེད་ཀྱི་གསར་འགྱུར་ནང་བཏང་པ། ང་ཚོ་བོད་པ་གསར་འགྱུར་ནང་29000་ཞིག་བཏང་ཡོད་རེད་ཟེར་རོ། ཨ་ནི་ངས་ལ་ངས་30་ལ་ས་གོང་ད་29་བཏང་ཡོད་རེད་ས། ཨ་ནི་ཕ་གི་འདི་དོ་ང་ཚོ་ཀུ་ལུ་ཡུལ་ལུགས་ཀྱི་གཞིས་ཆགས་ཁོ་རང་གི་ད་ལྟ་2000་ཙག་བཏང་ཡོད་རེད་ཟེར་རོ། འོ་འདི་རྒྱ་གྱོ་སོ་RCC་དེ་མ་རིག་དོ་ད་འདི་གང་ཙ། དེ་ནི་མ་ཐུ་བདེ་པོ་དུ་ཡོད། འདི་བདེ་བ་རིག་དེ་ཞེས་ཆོག་རོ་མོ་ད་དེ་གནས་སྟངས་དེ་འདི་རུ་ཞེས་ད་འདི་ཞོགས་པ་རང་ཚ་ཕ་གི་ཁང་པ་གི་ཟུར་གྱི་རྩིག་གདན་སོ་ཕ་གི་ཚ་མཐོང་གི་དོ། ཨ་མ་ཚེ་ལ་མོ་ཡོ། འོ་འདི་གི་ནང་རེད། འདི་ཞོགས་ཀས་རང་། སྐད་ཞེ་ན་ཤུགས་རྒྱག་ན་ག་ར་ཆེ་སེམས་ས་འདི་ཞོགས་ཀས་རང་ཚ་སོ། འདི་ནི་མ་ལེབ་སིན་དུ་ཀི་རེ་ཊི་དོ། ཀི་རེ་ཊི་ཚང་མ་འགྲོ་ས་ད་འདི་ངེད་ཀི་རེ་ཊི་རོར་དེ་ལ་ད། གཞུང་གི་རྒྱ་ཤ་གི་ཀི་རེ་ཊི་རོར་ར་དེ་ཚང་མ་འགྲོ་ས་ཀི་རེ་ཊི། ཁང་པ་འདི་གའི་གནས་སྟངས་འདི་རུ་ཞེས་ད་ད་འདི་ཡ་འདི་ནི་མ་དེ། འདི་རེད་ཤེས་འདུག་ད་སྒོ་ནས་ཆུ་ལས་ཀ་ཆེ་ན་འགྲོ་ཡ་འགྲོ། ད་ལྟ་འདི་ཆུ་རགས་29000་གི་རྒྱ་ཤ་བ་དེ་ད་ལྟ་ངས་འདི་མ་ཐོན་འོང་ར། 29000་གི་ད་ལྟ་ཆུ་རགས། RCC་ལ་གོ་ར། འདུག་སེ་རྒྱ་ཤ་ར། ད་འདི་གི་བ་ཁོག་སྟོང་ཆ་མེད་ད་ཧ་མ་གོ་ར། གཞན་པ་འདི་ད་པག་པོ་བསྡད་ཤག་ད་RCC་གཞན་པ་ཅིག་དེ་ང་ཚོ་ཀེམ་གི་དཔེ་ཆ་གི་རྒྱ་ཤ་གི་ཅིག་ཡོད་ར། དེ་ནི་ཡ་ཐོ་བ་ཅིག་ད་འདི་བར་དུ་མ་ཞིག་བཏང་མེད་ར། 29000་གི་ཆུ་རགས་འདི་གི་མ་ཞིག་བཏང་མི་འདུག་ར། ད་འདི་ནས་མ་དེ། ལེབ་སི་དེ་བར་དུ་དེ་བ་ཡོད་བསམ་སི་ར། མི་ཊར་ག་ཚོད་ཞིག་ད་ཧ་མ་ཡོད། ཡོད་རེད་ཡོད་ཡོད་དེ་བར་དུ་ཡོད། ཨ་ནི། ཆུ་ལས་ཞིག་དེ་མ་ཚ་ཞིག་དེ་ནི་ད་འདི་ཚ་ཡིན་ན་འགོ་ཚུགས་མ་སི་ར། ཨ་ནི། དེ་ལྟ་རེད་ད་དེ་ནི་མ་ཚང་མ་ནམ་རྒྱུན་རྡོ་ཡོད། འོང་དེ་ད་དེ་མ་ཆུ་རགས་དེ་རྡོ་ཆུ་རགས་ཀྱི་དེ་ལྕགས་ཀི་རེ་ཊི་དེ་འདུག་ཕྱིན་ཀི་རེ་ཊི་གང་ས་འདུག་ཕྱིན་ཡོད། མ་གི་ད་ཀེམ་གྱི་མཚམས་བར་དུ་ལ་ན་འགྲིག་གོ་ད་ཞུ་གོ་བར་དུ་ཡོད། ཀི་རེ་ཊི་དེ་ཚད་ཉི་མ་ཀི་རེ་ཊི་འདི་ཡོད་རྡོ། ད་ད་ད། དེ་འདི་ནི་ཡར་རྡོ་རྡོ་རྡོ་ནོར་མལ་རྡོ་བར་ཀི་རེ་ཊི་ཡོད་མ་རེད་འདི་ན། ད་ཀི་རེ་ཊི་དེ་རྡོ་ཚ་རྡོ་གང་ཚ། འདུག་འདུག་ཕྱིན་ཨ་ནི། ད་འདི་RCC་འདི་རེད། ད་གཞིས་ཆགས་ཀྱི་རྒྱ་ཆེ་རྡོ་མ་ཚ་རྡོ། ཨ་ནི་འདི་ངའི་ལག་ནས་ཞུ་གི་ཉེ་ཆར་རང་ཕ་གི་འདུག་རྩིག་པ་འདི་ཟུར་སའིཌ་གི་རྩིག་པ་འདི་མ་ཚ་སོ། ཡ་ཡ་ད་འདི་RCC་ཐུང་གུ་ད་འདི་ནི་ཝར་ཁོག་སྟོང་ཞིག་ཝར་ཁོག་སྟོང་རོ། ད་སོ་ཨ་ནི་འདི་ནི་ཡར་སྟོན་རོ་RCC་ངས། འདུག་སེ། ད་འདི་ལྕགས་རང་རྒྱ་དོ། ཁ་ལོ་རྡོ་བའི་རྩིག་གདན། ཀི་རེ་ཊི་ལ་གོ་འདི། འདུག་སེ་ཀི་རེ་ཊི་ཨ་འདི་ཞིག་འདུག་འདི་ཚང་མ་ད་གཞུང་གི་ངན་རྒྱ་བཤད་རྒྱུ་རེད། ཚ་ཉེ་མ་ཉེ་མ་ག་ཅིག་རེད། འདི་གས་དེ་ལབ་སྤྲོ་བ་ཚ་ཉེ་མ་ད་འདི་མ་འདི་དུས་ལ་བའི་ཡོད་རེད་མ་ཡོད་ཚང་མ་ཁྱེད་ཚོ། དེ་དེ་ཁ་ཚ་ཆུ་ལས་རེད་མ་རེད། འདི་བ་དུ་ལས་ད་ཡིད་ཆེས་ཀྱི་རེད། ད་ད་ད་ཆུ་ད་ད། ད་ད་ད་ཆུ་གི་གནས་སྟངས་ད་ད་མ་ནི་མ་བུ། ཐུང་དོ། ད་ང་ཚོ་ཕ་གི་ཀི་རེ་ཊི་གཞུང་གི་ད་ད་ཀེམ་གི་ཀི་རེ་ཊི་རྒྱ་ཞིག་གི་མ་ཚ་རེད་དོ་ཡོད་རེད་མོ། འདི་ག་འདི་ར་ཚ་ཆུ་ལས་ད་མ་ལས་མ་ཚ། ཟ་པ་ད་ད་29000་ཀི་རེ་ཊི་དེ་དུས་དེ་ཡོད་རེད། 29000་ཀི་རེ་ཊི་ད་དེ་ནི་ནི། ཕ་ནི་ནི། འདས་པ་དུ་ཙམ་29000་ཀི་རེ་ཊི་རེད། ཡ་ཡ་འདི་འདི་སློབ་གྲྭ་འདི་རྒྱབ་ལ་སློབ་གྲྭ་ཞིག་ས། ད་ཆུ་དེ་ད་ཧང་སང་གི་ཆུ་ཆུ་ཆེ་རོ། ད་ཁ་སང་ཆུ་ལས་ར་མ་ལས་ཅི་གང་ལས་ར་ཡིད་མ་ཆེས། ད་སོ་འདི་སེམས་པ་རྒྱ་ཁོ་རང་ཚོ་གི་ད་ཀི་རེ་ཊི་འདུག་སེ་རྒྱ་ཤེས་གི་སོ། ལུག་དོ་ཚང་མ་ས་ད་འདུག་སེ་འདུག་ད་ཕ་གི་ད་ད་ས་ད་ཅེ་ནས་ཆ་རང་ཕྱི་ལོགས་ལ་ཉི་མ་དེ་ལ་ཐ་མ་ཉི་མ་དེ་ལ་མ་ཚ་སོ། ད་འདི་ཤིང་ཏོག་འདི་ད་ཚད་ཉེ་མ་ནི་དེ་ག་རང་བསྡད་དེ་ཅེས་ཁྱེར་མི་འདུག་ཁ་སང་ངས་འདི་མ་ཤིང་ཏོག་གཅིག་གཉིས་ཁྱེར་སོང་། སློབ་གྲྭ་རྒྱབ་ལོགས། གཞན་པ་དེ་ཕ་གི་མ་མཐོང་གི་རེད་པ། རྩིག་པ་བླུགས་རོ། ལམ་ཁ་ང་ཚོ་ད་བྷ་སི་ཊེན་འགྲོ་ས་ལམ་ཁ་མེད་འགྲོ་ཆགས་པར་ཟམ་པ་བཟོས་དང་བཟོ་བཞིན་པ་རེད། རྙིང་པ་རེད་རེད། ད་འཕྲོ་བརླག་འགྲོ་ནི་མི་འདུག་སྒོ་ནས་བཟོས་དང་བཟོ་བཞིན་པ་རེད། ཡིན་ནའི་ཕ་གི་སོ་ས་ཁྲ་དུ་བཟོས་ར་མ་གོར་ལུགས་སོ། འདི་གི་སྔས་ལ་ཕར་ཕྱོགས་ས་ནས་གང་ཐོབ་ཚར་སོ། འདི་ཤིང་འདི་ཁེ་མི་འདུག་བས། ང་ཚོ་འདི་RCC་འབུམ་29་RCC་འདི་ནི་མ་རྒྱག་ཤོད་ར། དེ་ཤིང་འདི་མ་པ་འདུག་ལ། ད་སློབ་གྲྭ་ནང་ཅིག་སྟོན་འོ་ར་གནས་སྟངས་ད་ལྟ་མི་གེ་ད་ལྟ་འདི་ཁ་ར་བར། སློབ་གྲྭ་ནང་ལོགས་ད་ལྟ་ད་ཁང་པ་ཁྱེར་མཁན་མི་ཞིག་རོ། ཆ་ག་ཆ་ག་ད་སོ་སོ་ཆ་ག་ཆ་ག་ཁྱེར་ད་ཁང་པ་རྒྱབ་ལོགས་ཆ་ག་ཆ་ག་གཙང་པོ་འདྲ་མི་འདི་རེད། ད་འདི་གའི་སློབ་གྲྭ་ནང་ག་འདྲ་ཞིག་བསྡད་འདུག་ངས་སྟོན་འོ་རོ། གནས་སྟངས་ག་འདྲ་ཞིག་འདུག་བསྡད་འདུག་ཨ་ནི་སྤྱི་ཐབ་རྒྱག་ཡོད་རེད་ཧ་མ་གོ་རོ། ད་སྤྱི་ཐབ་རྒྱག་མེད་ཧ་མ་གོ། ཡིན་ནའི་ངེད་ཀྱི་ད་ལྟ་བོད་པ་ཡི་གསར་འགྱུར་འདི་ན་ལྟ་བ། ཊི་བེཊ་ཊི་ཝི་ལ་འོ་རོ། དེ་ནང་ལ་དུ་ཙམ་པ་ད་སྤྱི་ཐབ་རྒྱག་གི་ཁོང་ཚོ་འགྲོ་སོང་བཏང་ཡས་ཀྱི་པེ་ཤ་དངུལ་གནང་ཡོད་རེད་ཟེར་རོ། ཨེ་འདུག་ལྟ་འོ་རོ་གནང་བ་དགོས་ཟེར་འོ་ཡ། བ་ནས་ཁྱི་དེ་བ་དེ་གས་ཕལ་ཆེར་ཞིག་ད་དེ་ལ་བསྡད་ཤི་རོ། ཁ་ཤས་ད་ང་མཐོང་མ་སོང་། ཁང་པ་འདུག་ཟེར་ནས་ད་ལྟ་ཨ་མ་ཚེ་ལྷ་མོ་དེ་འདྲ་དེ་ལ་སློབ་གྲྭ་ནང་ལོགས་བསྡད་རོ། ཨ་ནི་ད་མི་དང་མི་དང་གཞན་པ་སྐད་ཆ་ཐེའུ་བསམ་སོང་རོ། ཨ་ནི་སྤྱི་ཐབ་ག་བ་བརྒལ་ནས་ང་ཧང་མ་སོང་རོ། ཡ་ཡ། ཨ་ནི་འདུག་ཕྱིན་ནས་ད་ལྟ་ད་སློབ་གྲྭ་ནང་སྟོང་པར་བཞག་ག་བ་འགྲོ་ད་མི་ཚང་མ་ཆོས་རོ། ཡ་ཡ། ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ཨོ་བདེ་འོན་པས། ད་དེ་འདྲ་མ་རེད་པས་ད། རེད་རེད། མི་མཐོང་ཡ་མི་འདུག་ཡ། སློབ་གྲྭ་ནང་ང་དེ་ལྟ་ག་ལེན་པ། མི་ཚང་མ་ག་བ་འགྲོ་ཆོག་རུང་། ཡ་ད་ད་ང་དེ་ང་ཚོ་ཁྲོམ་ཚོ་འགྲོ་ས་ལམ་ཁ་ཞིག་ཡོད་ཟམ་པ་དེ། འདི་ལམ་ཁ་དེ་རེད་ཡོད། ད་ལམ་ཁ་ཡོད་མ་རེད། ད་ཚང་མ་དེ་ནི་ང་ཚོ་དཱལ་པུར་བ་ཛར་ལ་འོ་ར། བ་ཛར་ནས་བསྐོར་ནས་ཕ་གི་སྟོ་བ་བ་ཚང་མ་འུ་ཏོ་འོན་ཏེ་ལམ་ཁ་སྤོ་རུང་ཚང་མ་བསྐོར་ནས་མི་དེ་འདུག་ཟེར་མར་ཀེ་ཊི་ལ་འོ་ར། ད་ཁྲོམ་ས་ཡོད་གི་དེ་གི་འདུག་ཟེར་དཀའ་ལས་ཀྱི་རོ་ཧོར་ད་སྦག་སྦག་ཡིན་ན་སྦག་སྦག་འགྲོ་རོ། ད་འདི་ད་ཁ་ས་ལ་ཕྱི་ལོགས་ལ་སྐད་དུ་དེ་གཅིག་པ་སྟོ་མ་ཚ་སོ། དེ་འདི་ག་ས་དེ་ཚ་སོ། ད་འདི་ལམ་ཁ་འདི་ད་ཟམ་པ་བཟོས་ཏེ་བཟོས་ཤིང་པ་ད་ན་རྙིང་པ་ད་རེད་ར། ཡིན་ནའི་འཕྲོ་བརླག་རོ་ཅིག་བཟོས་ཏེ་བཟོས་ཤིང་པ་རེད་ཟེར་རོ། ད་འདུག་ད་ང་ད་ལྟ་སྒུག་དེ་དེ་ག་སྐལ་བཟང་ཆོས་སྐྱིད་སྒུག་དེ་ཡོད་དེ་སློབ་གྲྭ་ནང་བལྟམས་པ་མི་འདུག་རོ། ཨ་ནི་ད་ད་ལྟ་ཁ་སང་ཨ་ཅག་ཆོས་སྐྱིད་ལགས་མོ་རང་གིས་ད་ལྟ་ང་ཚོ་ན་ལི་པུར་ད་ལྟ་ངས་སྟོན་ས་ཡིན་འདུག་དེ་ལ་བསྡད་དགོས་ར་མོ་རང་། ཕྱིས་སུ་ནི་ཨ་རིར་འགྲོ་མཁན་དང་པོ་འགྲོ་རེད། ད་ཕྲུ་གུ་རེད་བ་མི་རོ། ཨ་རིར་འགྲོ་མཁན་དང་པོ་འགྲོ་རེད། ཨ་ནི་མོ་རང་གིས་ད་ལྟ་སྐལ་བཟང་ཆོས་སྐྱིད་ད་ལྟ་ངའི་བརྙན་ཐུང་ཞིག་ནང་མཐོང་བ་ར། ཨ་ནི་རོགས་པ་བྱེད་ཀྱི་ཟེར་ནས་མི་འདི། ཨ་ནི་སྒོར་མོ་1000་ཞིག་བསྐུར་སོང་ར། ཨོ་དེ་ང་སྐལ་བཟང་ཆོས་སྐྱིད་སླེབས་ན་ད་ལྟ་མོ་ལག་པ་སྤྲད་རོ། ངའི་བརྙན་ཐུང་ནང་མཐོང་ནས། ཨ་ནི་མོ་རང་རོགས་པ་བྱེད་ཀྱི་ཟེར་ར། ཨ་ནི་ད་སོང་ན་སྤྲད་ཡིན་ས། ད་ང་འོ་དེ་ད་ལྟ་མོ་སྒུག་དེ་ར། མོ་སླེབས་ན་མོ་ལ་སྤྲད་ཡིན་པ། ཡ་ཡ་ཡ། ཨ་ནི་ད་ད་ལྟ་ཁ་སང་དེ་ག་རེ་ཨ་ཅག་ཚེ་རིང་ཆོས་སྐྱིད་ལགས་ཀྱིས་ད་ལྟ་མོ་རང་ཨ་རི་ནས་རེད། ད་རེད། ད་ན་ལི་པུར་གཞིས་ཆགས་ལ་བསྡད་དགོས་རེད་མ། ད་ཨ་རི་ལ་འགྲོ་མཁན་དང་པོ་རུ་རེད། ང་ཚོ་ཀུ་ལུ་གཞིས་ཆགས་ནས་མི་རེད། ད་ན་ལི་པུར་གཞིས་ཆགས། མོ་རང་གིས་ཁ་སང་ངའི་བརྙན་ཐུང་ལྟ་བྱས་ནས་སྐལ་བཟང་ཆོས་སྐྱིད་ཀྱི་གནས་སྟངས་ཧ་གོ་རོ། ཨ་ནི་མོ་རང་དེ་འགྲོ་སོང་བཏང་ཡ་འགྲོ་སྒོར་མོ་1000་ཞིག་བསྐུར་སོང་རོ། ཨ་ནི་ང་འོ་དེ་ན་སྐལ་ཆོས་སྐྱིད་མོ་རང་ན་ཐུག་ཅིག་ད་དྲིས་ཡོད་རོ། ཨ་ནི་ད་ངས་ད་འོ་དེ་བྱས་རོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཚེ་ཆོས་སྐྱིད་ལགས་དཔེ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཨ་ཅག་ཡི་སྐུ་སྐྱོད་ང་དཔེ་ཕན་ཡག་པོ་ཐོགས་ས་རེད། ང་ར་ཡི་ཨ་ཅག་རྒན་མི་མགོ་ནས་ཞུགས་པ་ཚང་མ་ཧ་གོ་གོ་རེད། ཀོ་ལོ་ནི་ནང་ནས་ང་རང་སྐྱོ་ཤོས་རེད། ད་འོ་དེ་པེ་ཤ་དེ་ང་ལ་སྤྲད། ཨ་ཅག་ཁྱེད་རང་ཐུགས་རྗེ་ཆེ་ལགས། ཨ་ཅག་ཁྱེད་རང་བྱ་བ་ལམ་འགྲོ་ཡིན་ན་ག་རེ་ཡིན་ན་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ཅག་ཁྱེད་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་རང་ཡིན། ཁོ་ང་ལ་སྒོར་མོ་1000་སྤྲད་སོང་ལགས། ཤེས་སྤྲད་ར། ཁྱེད་ཅིག་ཅིག་མ་གཏོགས་ད་འདུག་ད་ཨ་ཕྲེ་འདི་ན་ཀུ་ལུ་བ་ཟེར་ན་དེ་འདུག་རེད་ཤི་ར། ཨ་ནི་ངས་དེ་སྟོན་གི་རེད་ཞུ་ནས་མ་དེ་ག་རེ་སྟོན་ར། ཡ་ཡ། བུ་མོ་རེད། ཨ་ནི་པད་མ། ན་ལི་པུར་ལ། ན་ལི་པུར་ལ། ཨ་ཅག་ཟླ་གསུམ་ག་ཟླ་གསུམ་ཅིག་གི་ཨ་ཅག་ཨ་ཚེ་ཆོས་སྐྱིད། རེད་རེད། ཡ་ཡ། ངོ་ཤེས་ཀྱི་ཡོད། ཐུགས་རྗེ་ཆེ་ལོ་ཨ་ཅག་ཐུགས་རྗེ་ཆེ། ཡ་ད་ཀུ་ལུ་ཡུ་ལུ་ཀུ་ཞིག་ཞིག་ན་ད་གནས་སྟངས་འདི་འདུག་ཞིག་རེད། ད་འདུག་ཟིན་མི་ཚང་མ་འདུག་བསྡད་ཤག་ཨ་ནི་ལོ་རྒན་པ་དེ་གི་འདུག་ཟིན་བསྡད་ཤག་ཨ་ནི་སེམས་ཅན་ཁ་ལག་མ་རག་གི་རིགས་ཁ་ལག་སྟེར་བསྡད་ཤག་ཨ་ནི་ཡ་དེ་བོད་གཞུང་ནས་ཅིག་གི་ད་གྲོང་པ་མེད་མ་ན་ལི་དང་ཀུ་ལུ་རྒྱལ་ཁབ་ལ་ཡ་སྒོར་མོ་འབུམ་5་ཅིག་སླེབས་བསྡད་ཤག་ཨ་ནི་འབུམ་5་དེ་གི་ང་ཚོ་ལ་ཁེ་ཁེ་བ་ཟེར་མི་འདུག་ང་ལ་ཁང་པ་པུ་ར་ལ་གོ་ཆུས་ཁྱེར་ཁང་པ་འགོ་ཚུགས་ས་མེད་ཀྱོག་དེ་ང་གཅིག་པོ་ཡིན། བ་གི་ཁྱེད་ད་ལྟ་སོ་སོ་ཡང་ཅིག་ཆོས་ར་མ་རེད་ཀ་ཙག་ཙག་ལ་ལོག་ས་ཆགས་ས་སོ་འདྲ་ཅིག་ཡོད་རེད་བ། ང་ལ་རྩ་བ་ཉིད་ནས་ང་འགོ་ཚུགས་ས་མེད། ཐུགས་རྗེ་གཟིགས། ང་རེ་བ་ཆེན་པོ་ཞེ་པོ་ཅིག་ཕར་ཐོག་ནས་ང་ཞུ་གི་ཡོད། ཐུགས་རྗེ་གཟིགས། གཅིག་ནི་ང་ནི་མི་དེ་འདྲ་མེད། ཞ་ར་དེ་འདྲ་ཡིན། ཁྱོ་ག་ནི་འོན་འགྲོ་དེ་འདྲ་ཡིན། ཐུགས་རྗེ་གཟིགས། ད་ང་ དེ་ལ་ཡ་རེ་བ་ཆེན་པོ་ཞེ་པོ་ཅིག་ཞུ་ཡ་ག་ཅིག་རེ་བ་ཡོད། 15000་ཅིག་བོད་གཞུང་ནས་རག་གི་འདུག་དེ་ལ་ནི་ཧམ་པ་རྒྱག་ཡ་ཅིག་རག་ས་མ་རེད། ཐུགས་རྗེ་གཟིགས། ང་ལ་རོགས་པ་ཅིག་བྱེད་རོགས་གྱིས་ཟེར་ན་ང་དེ་དཔེ་ག་དུས་ཡིན་ན་ང་གཉིད་ལམ་ནང་ལ་ང་དེ་བྱེད་ཀྱི་རེད་བསམ། ང་རང་སེམས་པའི་ནང་ཨོ་མི་དེ་ཡ་ཐུགས་རྗེ་གཟིགས་ཞུ་དགོས། ང་སྐུ་མཁྱེན། དེ་ཁོ་རང་འགོ་ཚུགས་ས་ཁོ་རང་མེད། རྩ་བ་ཉིད་ནས་ཁོ་རང་རྒྱ་ཤོག་ནང་གྲོང་པ་70་ཡོད་ར། 70་ནང་ནས་ང་རང་སྡུག་ཤོས་ཡིན། ཁང་པ་པུ་ར་ཆུས་ཁྱེར། ད་ལྟ་ཁང་པ་ལོག་ས་ཆགས་ས་སུ་མེད། ད་ལྟ་འདི་སློབ་གྲྭ་ནང་འཛིན་གྲྭ་ཞིག་ཚོགས་སའི་འོ་འདི་ནང་ལ་ཡ་གཡས་ནས་བསྡད་བཞག་ཡོད། ཐུགས་རྗེ་གཟིགས། ང་ལས་ད་ཁ་ཚན་གཅིག་གི་གཅིག་ཡིག་ལན་སུ་འདྲ་གཅིག་སླེབས་མ་སོང་། དེ་གི་ཐུགས་རྗེ་གཟིགས། སྐུ་མཁྱེན། ང་རེ་བ་ཆེན་པོ་ཞེ་པོ་ཅིག་ཡོད། ང་ལ་རོགས་པ་ཅིག་བྱེད་རོགས་གྱིས་ཟེར་ན་ང་འབོད་སྐུལ་ཞུ་དགོས། ཐུགས་རྗེ་གཟིགས། ཨ་ནི་ང་ལ་ཡ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད། དངོས་གནས་དྲང་གནས་དཀའ་ངལ་འཕྲད་མ་འཕྲད། དེའི་ནང་ལ་ཡ་གཟིགས་ཀྱི་རེད། མོ་བལ་ནང་ལ་ཡ་གཟིགས་གནང་གི་རེད། ཁང་པ་དེ་ལྟ་དུས་ཁ་ལ་ཡ་མ་འདོམ་ལངས་ཡ་དེ་འདྲ་ཡིན། ཁང་པ་གཙོ་བོ་ཉིད་ནས་མེད། འགོ་བཙུགས་ས་ཁོ་ར་མེད། ང་མེད་ཐག་ཆོད་དེ་འདྲ་ཡིན། ཐུགས་རྗེ་གཟིགས། ང་རེ་བ་ཆེན་པོ་ཞེ་པོ་ཅིག་ཡོད། མགྱོགས་ཐབས་ཅིག་ང་དེ་འདྲ་ཞིག་རོགས་པ་བྱེད་རོགས་གྱིས། ང་དེ་ཡ་འབོད་སྐུལ་ཞུ་རེད་རེད། ད་ཨ་མ་ལགས་ད་ད་ལྟ་གལ་སྲིད་བོད་གཞུང་གི་ད་ལྟ་སྐད་ཆ་འདི་རུ་ད་ལྟ་སྒྲིག་འཛུགས་ཀྱི་དེ་འདྲ་སླེབས་པ་ན་གཞིས་ཆགས་གཞན་པ་ལ་ཁང་པ་སྤྲད་དགོས་ལབ་ན་ནི་ག་རེ་བྱེད་ས་རེད། ང་དེ་ལ་འགྲོ་ཡ་མེད། རེད། འགྲོ་ཡ་མེད། མེད། ལྟོ་གོས་སྐྱོ་ས་འདི་རེད། རྩ་བ་ཉིད་ནས་མེད། ང་ལ་ནི་ང་རང་ཤི་ས་འདུག་ས་དེ་རང་རང་ཡིན། རེད། ཨ་ནི་ཁོ་པ་ཅིག་ལས་མེད་ནས་རྒྱག་ས་ཅིག་དེ་འདྲ་ཅིག་ཀུ་ལུ་ལུང་པ་རང་དེ་ཡ་ཁ་ཅིག་གི་དེ་ཁོ་རང་སེམས་ཤུགས་ཁོ་རང་དེ་འདྲ་རང་ཡོད། རེད། ད་ད་ལྟ་འོ་ད་ལྟ་ཆུ་རགས་རྒྱག་ཡ་གི་ད་འཆར་གཞི་དེ་འདྲ་བཟོ་གོ་ར། ད་གང་ནས་མ་ལབ་ཀྱི་འདུག་ཨ། འདི་འདྲ་ཞིག་གོ་སོང་ཨ་ནི། ད་ཆུ་རགས་མ་རྒྱག་བར་དུ་ཁང་པ་ང་ཚོ་བཟོ་ཡ་མེད་ར། མེད་རེད་མེད་རེད། འོ་དེ་ཆུ་རགས་རྒྱག་ཟིན་ན་ཨ་ནི་ཁང་པ་རིགས་ཀྱི་ད་བཟོ་བཅོས་རྒྱག་ན་རྒྱག་རེད། ཅིག་བཟོ་བཅོས་ར་ཅིག་ལྕགས་ཐག་ར་ཅིག་སྤུངས་བསྡད་ཡ་མེད་འདུག་ལན་འདྲ་བླུག་ཡ་དེ་འདྲ་ད་དེ་གི་ཚེ་སྔོན་མ་གི་ལན་ཆགས་ནང་ལ་ཡ་ང་ཚོ་པེ་ཀོ་ནང་ལ་རྒྱོབ་མི་འདུག་སྔོན་མ་བི་ལན་འདྲ་མ་རེད། སིང་གལ་སུ་འདྲ་ཅིག་རེད། ལྕགས་ཤོག་རེད། ང་ཚོ་བི་ལྕགས་ཤོག་ཡིན། སྔོན་མ་བི་ལྕགས་ཤོག་ཡིན། ད་ལྟ་ཡིན་ན་ལས་ལྕགས་ཤོག་ནང་དེ་ཡ་ཅིག་ཐོབ་རོགས་བྱས་ན་བསམ་ནས་དེ་ཡ་འབོད་སྐུལ་ཞུ་དགོས། ཐུགས་རྗེ་གཟིགས། ང་ལ་རོགས་པ་ཧུར་ཐག་འབད་ཐག་ཅིག་གནང་རོགས་གནང་། སྐུ་མཁྱེན། ང་མགྱོགས་ཐབས་ཅིག་སྐུ་མཁྱེན། ད་འདི་ནང་ལ་སློབ་གྲྭ་ནང་ལ་ཡ་མི་ཁང་པ་གཡས་ནས་བསྡད་ཡོད། དེ་ལ་ནི་མཚན་ཕྱིན་ན་ཉིན་མ་འགྲོ། མི་གང་ག་ལོག་ས་ཆགས་ས་ཡོད་རེད། སྐུ་མཁྱེན། ཐུགས་རྗེ་གཟིགས། ཅོ་ཅོ་རིན་ཆེན་ཕ་ཁ་དེ་རེད། མགྱོགས་ཐབས་གནང་རོགས་གནང་། རེད། ད་རོགས་པ་བྱེད་ཀྱི་རེ་བ་ཡོད། ད་རེ་བ་དཔེ་ཆེན་པོ་ཡོད། དངོས་གནས་ཨུ་མིད་ཁོ་རང་ཁྱེར་ནས་བསྡད་ཡོད། ང་རང་ཨུ་མིད་དཔེ་ཆེན་པོ་ཡོད། རེད་ལགས་སོ། སྐུ་མཁྱེན། ཐུགས་རྗེ་ཆེ་གནང་། ཡ་ད་ད་ལྟ་ཨ་མ་སི་ལ་མོ་ད་ལྟ་ལགས་སོ། ཨ་མ་ལགས་མོ་རང་གི་དཀའ་ངལ་བཤད་ར། ཨ་ནི་ཨ་མ་ལགས་མོ་རང་གི་ནང་འདི་རེད་ར། རེ་བཞིན་ད་དུ་ཞེས་ཞེས་འདུག་ཞོགས་ཀས་རང་ཚར་སོང་བ། ད་དེ་སྒོ་ཕྱེ་བ་དེ་གཙང་པོ་རེད་ད། ད་ཞོགས་ཀས་རང་དེ་ཚར་སོང་བ། དེ་ཚོ་རྩིག་པ་སོ། སིང་ག་ལི་གི་རྩིག་པ་རྒྱག་བཞག་རེད། དེ་ལ་སིང་ག་ལི་གི་རྩིག་པ་འདུག་ཟེར། འདི་མདུན་ལ་བ་རན་ཌ་ཆུང་པོ་ཆུང་པོ་ཡོད་དེ་ཟེར་ཡོད། ད་ཆུ་གི་རེད་འདུག་ལབ་སེ་ཁྱེད་ཚོས་ད་ཁྱེད་ཚོ་ལྟ་མེད་ན་བི་ཌིའོ་དང་པོ་ནས་ཡོད་ར། ལྟ་དེ་ར། དང་པོ་གཉིས་པ་ན་ཡོད་རེད། དེ་ད་ད་དེ་འདི་བ་སྟོང་པ་ཅིག་ང་ཧ་མ་གོ། ད་དེ་མཆོད་ཁང་ཡོད་ར། ད་དེ་ནང་མཆོད་ཁང་ཞིག་ཡོད་རེད་ཆུང་ཆུང་ཞིག་ད་དེ་སྒོ་དེ་ཕ་གི་རེད། ད་དེ་ནི་མ་ག་འདྲ་འགྲོ་བ་རེད། དེ་ནི་ལམ་ཁ་སྐོར་དང་ཀུན་གྱི་ཆུ་རགས་དེ་མ་བརྒལ་ན་ནང་ག་འདྲ་བཟོས་འོ་ད་མ་རེད། བསམ་བློ་བཏང་ཡ་རོ་བ་ཡ། དེ་ནི་མ་ག་ཨ་འདི་རེད་ད། ད་གལ་སྲིད་འདི་ནི་མ་ཆུ་རགས་འགྲོ་ཟིན་ན་RCC་བླངས་སོང་ན་ཨ་ནི་ད་ཁོང་ཚོ་འདི་ལས་ཀ་དེ་འགོ་བཙུགས་ན་ད་དེ་བཟོས་ཀྱི་ཡོད་རོ་ད་ནང་། ད་དེ་ན་ཨ་མ་སི་ལ་མོ་ལབ་ནས་ཞིག་རེད། བསྡད་ས་མེད་ལ་དེ་ག་ན་ད་སྒོ་དེ་དེ་ག་ནས་རེད་བ། མཆོད་ཁང་དེ་ཆུང་ཆུང་ཡོད་རེད་དེ་ནང་ལ། ད་འདི་ནི་མ་དེ་ཡོད་མ་རེད་ད། ད་ཕར་འགྲོ་ཡ་ལ་ག་རེ་འགྲོ་བ་ད། འདི་ནི་མ་སྒོ་བཏོན་འོ་ད། ཡང་མིན་ན་ཕ་ཆེན་སྒོ་བཏོན་འོ་དཔེ་དཀའ་ལས་ད། ད་དེ་སྒོ་འདི་ནི་ཡ་ཚོ་འཛུལ་འོ་ད་ཕྱི་ལོགས་བསྟན་ནི་ཨ་འདྲ་ཆ་རེད་ད། ད་དང་པོ་ཆུ་རགས་དེ་རྒྱག་ཐུབ་ན་ཁོང་ཚོས་སུ་RCC་དེ་ཨ་ནི་ཁང་པ་རྒྱག་སོ་སོ་མི་གི་ཁང་པ་ཁྱི་ཤ་བ་ཅིག་ཡོད་ར། ཧོང་དེ་སོ་སོ་རྒྱག་ཡོད་ར་ལོས་ལོས་ཤིང་། ད་འདི་རྩིག་པ་དེ་ཞོགས་ཀས་རང་ཚར་ད། རྩིག་པ་ཨི་ཊི་ཁ་ཤས་ལྷག་དེ་ཞིག་འདི་ག་སྦྱར་འདུག་མཐོང་གི་ར་ཧེང་ཆེན། ཨ་འདི་ཞིག་ང་ཚོ་འདི་དཀྱིལ་ལ་ཨ་འདི་འགྲོ་གི་རུམ་གཅིག་ཕ་གི་ལ་རུམ་གཅིག་འགྲོ་ཟེར་དེ་བ་རན་ཌ་རེད་ཀི། Oh my God རེད་ད། ཡ་ཡ་ན་ཆུ་རགས་ནི་ཨ་འདི་རུ་གི་རེད་ཚང་མ་ཨ་འདི་རུ་ལུག་ཚར་རེད་ཡོད་མ་རེད་ད། RCC་རྒྱག་པ་ན་འདིར་མ་ནང་ལས་ཀ་ཚང་མ་འགོ་ཚུགས་རོ། ཡ་ལགས་སོ་ད། ཡ་ད་འདི་ཕྱོགས་ནས་འདུག་ཟེར་རེད་མཐོང་གི་འདུག་ཨ་ད། ཨ་ཡ་ཨ་མ་ཚེ་ལྷ་མོ་ད་ལྟ་ལགས་སོ་བ་ད་ངས་ཤེས་སོ་བ། ཨ་ནི་ད་ལྟ་ནང་ནི་རྩིག་པ་ཕྱེད་ཀ་ཞིག་ལྷག་ཡོད་ར། འདི་གི་མ་ལུག་ས་དེ་རུམ་གཅིག་ཡོད་རེད། འདི་གི་མ་ལུག་ས་ཤ། ཨ་ཁ་སང་ཤུ་ཡི་ཁྱེད་ན་འདུག་རེད། ཨ་ནི་མདུན་གྱི་ལྕགས་དེ་གིན་ཚང་མ་ཡོད་ཁར་རེད་ར། འདི་ལ་བ་རན་ཌ་ཡོད་ར། འདི་དེ་ས། ད་ད་ལྟ་RCC་དེ་བོན་ཌི་དེ་མ་རྒྱག་བར་དུ་མི་དེ་ཆུ་བཅུག་ནས་མ་འགྲོ་བར་དུ་ཁོང་ཚོ་ནང་བཟོས་མེད། ད་ག་འདྲ་བཟོ་ད་ས་བར་མ་འདི་སྐྱོ་སྐྱོ་ད་གང་ས་ཁོང་གི་ད་མ་སྐྱོ་སྐྱོ། ཨ་འདི་ལ་ག་འདྲ་ཞིག་འདུག་ར། འདི་ཤིང་། ད་ད་ལེ་རེད་ར། ད་ལེ་ངེ་རེད་ནི་ཆུ་རགས་ཅིག་RCC་བླངས། ཨ་ནི་ཕྱི་ཉིན་ལས་ཀ་འགོ་བཙུགས་ན་མ་ཤེས། ད་ད་ལྟ་ཁོང་ཚོ་བསྡད་ས་མེད་ས་སློབ་གྲྭ་ནང་བསྡད་ཡོད་ར། ཨ་ནི་ཞོགས་ཀས་རང་མ་ཚར་སོང་། མ་ཚར་སོང་། ཡ་ཡ། ཨ་ནི་ད་ལྟ་ཁང་པ་ཆུ་ནང་དིམ་སྐྱོ་ཞིག་ར་བྱེ་མ་གང་སྐྱོ་དུ་འདི་གས་ལ་སྟོང་ག་ཚོད་ལ་སོ་གཅིག་ལ་སོ་ར། ཨ་ནི་ཁང་པ་ཆུ་གིས་འཁྱེར་འགྲོ་རྒྱུ་ཞིག་ར་ཆོ་ཡང་འོ་འདི་གས་ལ་ཁྲི་གཅིག་དང་ག་ཚོད་ཞིག་ལ་སོ་ར། ད་ལྟ་ཞལ་འདེབས་འབྱོར་དགོས་འདི་གས་ནི་མང་ཆེ་RCC གས་རང་གིས་བྱས་སོ་ར། གལ་སྲིད་ཁྱོད་རང་ཚོ་ཨ་མ་ཚེ་ལྷ་མོ་རང་རོགས་པ་བྱེད་ཀྱི་འདོད་པ་ཡོད་ན་ཨ་ནི་ཁྱོད་རང་ཚོ་ང་ལ་ཀོན་ཊེག་བྱེད་དུ་ར། ངས་ཨ་མ་ཚེ་ལྷ་མོ་རང་གི་ད་ལྟ་ནམ་བར་འདུག་འོ་ནི་ངས་ཁྱོད་རང་ཚོ་ལ་སྤྲད་འོ་ར། ཨ་ནི་ཁ་པར་ནང་སྐད་ཆ་བཤད་བྱེད་ཁྱོད་ཚོ་ཀོན་ཊེག་བྱེད་ན་ཆོག་གི་རེད། ཨ་ནི་མོ་རང་པའི་ད་ལྟ་འདི་འདྲ་ཅིག་ད་དཀའ་ངལ་སྤྲད་དེ་ནི་ད་འདི་ལ་སོ་ལབ་དྲ་ན་དུས་རེད། ད་དེ་འདྲ་ད་དེ་ག་རང་ཡིན་རོ་ཨབ་ཌེ་ཊི། ཨ་ནི་གཅིག་ལཱ་སི་ཊི་ལ་སྐད་ཆ་ཞིག་ལབ་ར། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞིག་ལབ་ར། ཨ་ནི་ཨ་ཅག་ཚེ་རིང་ཆོས་སྐྱིད་ལགས་མོ་རང་ད་ནས་མ་ཀུ་ལུ་ད་ལྟ་གི་ངེད་ཀྱི་བརྙན་ཐུང་དང་ཉེ་ཆར་བླུགས་ས་ཟེར་ར། ན་ལེ་བུ་གཞིས་ཆགས་དེ་གི་ནང་བསྡད་སྐོར་ར་ཨེ་མ་ཕྱིས་སུ་ད་ལྟ་ཕྱི་རྒྱལ་འགྲོ་རེད། ལོ་མང་པོ་ངས་ད་ཕྱི་རྒྱལ་འགྲོ་མཁན་དང་པོ་འགྲོ་རེད་ཨ་རི་ལ། ཨ་ཅག་མོ་རང་གི་ད་ལྟ་སྐལ་བཟང་ཆོས་སྐྱིད་ལགས་ལ་ཁྲི་གཅིག་ཅིག་བསྐུར་ཞུ་ར། ཨ་ནི་འདི་ནང་བཞིན་གྱི་ད་ལྟ་ང་རང་ལ་འོས་མི་དེ་འགྲོ་སོང་བཏང་ཡ་ཅིག་བསྐུར་ཞུ་ར། ངའི་བརྙན་ཐུང་ར་ད་རེས། ཨ་ནི་ཚང་མ་ལ་ཨ་ནི་ཁ་བ་ཞུ་ཡིན། ཨ་ནི་སཔོར་ཊི་བྱེད་རོགས་གྱིས། ལགས་སོ། ཨ་ནི་བོད་རྒྱལ་ལོ། རྗེས་མ་བརྙན་ཐུང་ལ་མགྱོགས་པོ་མཇལ་བྱུང་།